ཨ་མ་མེ་ཏོག་སྙིང་རྗེ་ལ། བུ་མོ་བསྟན་འཛིན་དགའ་སྐྱིད་ཀྱིས་ཨ་ནི་ཁ་སང་དངུལ་ལྷག་དེ་ཡོད། ཡ་ལགས་སོ། ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། དེ་རིང་ཨ་ནི་སྐུ་མདུན་སྐུ་ཡི་བླ་གཟའ་ཨ་ནི་ང་ཚོ་དེ་ང་ཚོ་སུད་ཚོང་ཚོགས་པ་གིས་ནི་དེ་རིང་གོ་སྒྲིག་ཞུས་ཡོད་རེད། བྱས་ཙང་ཅིག་བོད་ཟས་བོད་ཆས་གོན་དགོས་དང་ད་ག་ནང་བཞིན་གྱི་ཨ་ནི་ཚང་མ་བསང་གསོལ་ལ་ཕེབས་རོགས་བྱེད་ཟེར་གི་དེ་རིང་གསུངས་སོང་ར། བྱས་ཙང་འདི་ཡིན་དུས་ད་ད་ལྟ་དེ་དེ་རིང་ཏོག་ཙམ་སྐོར་འགྲོ་དགོས་རུ་ཆགས་སོང་། ལམ་ཁ་དེ། और बाबा कैसा है जी? बढ़िया। ठीक है। स्वेटर पहन लिया, ठंड लगा था। अच्छा, ठीक है बाबा। མེ་ཏོག་ཕུལ་ད་ལ་ཤེས་རབ་དེ། ཨ་མ། སོ་སོ། ཡང་ད་ད་ལྟ་དེ་ཆུ་ཚོད་9་པ་ཟིན་སོང་ནི་དེ་འཐུས་མི་གི་སྒོ་ཕྱེ་རོགས་བྱེད་ཀྱི་ཡོད། ད་ལྟ་ང་ཚོ་བསང་གསོལ་ཚར་མ་སོང་། རྒྱལ་བའི་ཞབས་བརྟན་དང་ཨ་ནི་རྒྱལ་བའི་གི་གཟུངས་སྔགས་བསགས་དེ་ར། ཀ་ལུ། ཀ་ལུ་སླེབས་སོང་ད། སྒོ་ཕྱེ་བ་དང་ལམ་སང་ཀ་ལུ་སླེབས་ར། खोलना था क्या हो गया? फिर से खोलना। हाँ, चलो आ जाओ भाई। अच्छा, अपना अपना जो है ना, दुकान के सामने जो है ना, कचरा कुचर जो बीन देना, ठीक है? ང་ཚོ་དེ་སྒོ་དང་སྒོ་ལ་སྒོ་ཕྱེ་དགོས་ར། བྱས་ཙང་ང་ཚོ་དེ་ལྷོད་ལྷོད་ཡོད་རེད་ད། ང་ཚོ་དེ་ས་གནས་དེ་ལ་ཡ་ཚོང་སེ་ཞིབ་ཞིབ་ཡོད་མ་རེད་ར། ཨ་ནི་ཁ་ས་རྔམ་དྲག་ཞིབ་ཞིབ་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། ཁོ་ཚོང་མེད་ན་ཁོ་རང་བཞིན་རྔམ་དྲག་དེ་མེད་པ་ཆགས་འགྲོ་འདུག་ཨ། དེ་འདྲ་རེད། བསང་གསོལ་དང་དེ་རིང་དེ་རྒྱལ་བའི་གི་མཚན་སྔགས་བསགས་སྒྲུབ་བྱས་དེ་འདྲའི་མང་པོ་བབས་འདུག་བྱས་ཙང་དེ་ཡིན་དུས་ཚར་སོང་ར། ད་ད་ལྟ་ལྷ་རྒྱ་འཐེན་རེད། དེ་འདྲ། དེ་མིན། ཨ་ཡེ་བོ་ཊལ་དེ་ཉར་དགོས་རེད་ར། ད་ཡང་དེ་རྗེས་མ་ཧབ་ཏ་དགོས་ར། རེད། གཟའ་ལྷག་པ་རྗེས་མ་གཟའ་ལྷག་ཡ་ཡིན་ད་ད། བཀོད་པའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བས་ན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཀི་ཀི་སོ་སོ། ལྷ་རྒྱལ་ལོ། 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 སོ་སོ་སོ་སོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་རིང་གནས་པར་ཤོག། བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག། ཡ་ཡ་ཚར་སོང་ད། དེ་རིང་གི་ང་ཚོའི་བསང་གསོལ་འདི་ཚར་རེད། ད་དེ་རིང་གཞས་ཞབས་བྲོ་ནི་ཡོད་གི་མ་རེད། ཡོད་གི་མ་རེད་བ། དེ་རིང་འདི་ཡོད་གི་མ་རེད། དེ་རིང་གཞས་ཞབས་བྲོ་ཡོད་གི་མ་རེད་ལེ། ཡོད་མ་རེད་ག་ག། ཉེ་ཆར་རེད་བ། གོང་ས་མཆོག་སྙུང་གཞི་བཞེས་ནས་རེད་བ་ག་ག། གཞས་ཞབས་བྲོ་ཡོད་གི་མ་རེད་ལེ། शाबाश शाबाश। अभी जो है ना, अपना अपना दुकान जो है मस्त चमका दे बे, ठीक है बाबू मान। फिर बोनी, मस्त बोनी लगाना है, ठीक है। हाँ, बढ़िया से सफाई कर देना, ठीक है। फिर लक्ष्मी आएगा बाबू मान। हाँ। ང་ཚོ་ཚོགས་གཙོ་ལགས་ཀྱིས་ད་དེ་ནི་མ་མིང་གཞུང་བཏོན་ནས་གཙང་མ་བཟོས་རེད། དངོས་གཉེར་ལགས། དངོས་གཉེར་ལགས་ཕེབས་ད། ད་དེ་རིང་དེ་ཚོགས་གཙོ་ལགས་ཀྱིས་ནོར་བཞག། ད་མགོ་བཏང་ཚར་རྒྱུ་དེ་མགོ་ནས་སླེབས་འདུག་ཨ། གཞན་པ་ཞིག་བཏང་བ་ཞིག་ས་རེད། 11་བར་དུ་11། ཨ་ལས། གོང་མ་ནས་ནི་12་དང་། དོན་གྲུབ་ཆོས་འཕེལ་བར་དུ་འགྲོ་དུས། ཨ་ནི། ད་རྒྱ་གར་མི་ལ་བཏང་གོ་རེད། ང་ཚོ་དེ་གཙང་མ་བཟོས་ཏེ་ང་ཚོ་མདུན་ལ། ཕུན་ཚོགས་སྟོབས་རྒྱལ་ནས་མ་ཡིན་ས་རེད། ཨ་ལས། ཕུན་ཚོགས་སྟོབས་རྒྱལ། ཕུན་ཚོགས་སྟོབས་རྒྱལ་ལས་བྱེད། ཨོ་ཁྲི་ལས་ཕུན་ཚོགས། मस्त सफाई कर देवे ना, ठीक है? तब तो लक्ष्मी आएगा, है ना? ཡ་ཨ་ནི་དེ་རིང་སྐུ་མདུན་སྐུའི་བླ་གཟའ་བྱས་མཉམ་དུ་ལ་གད་རྒྱག་ན་ར། གཙང་མ་ཞིག་བཟོས་པ་ཡིན་ན་དེའི་དགེ་བ་རེད་བ། बढ़िया से कर देवे ना, ठीक है? इधर रख दो बेटा। हाँ, यहाँ पे इकट्ठा कर दो। और वो देखो ना, सुनो, अब ये कौन उठाएगा? ये कोई नहीं उठाएगा ना, ये कोई नहीं उठाएगा इधर। ད་དེ་རིང་གོང་ས་མཆོག་གི་སྐུའི་བླ་གཟའ་དང་མཉམ་དུ་ལ་ཡ་ཨ་ནི་ཁ་སང་དེ་བུ་མོ་བསྟན་འཛིན་དགའ་སྐྱིད་ཀྱིས་ཨ་ནི་ཁ་སང་དངུལ་ལྷག་དེ་ཡོད། ཁ་སང་བར་ཌེ་གི་ཆེད་དུ་ལ་ཡ་སྐྱོ་བོ་ཚོ་ལ་སྦྱིན་པ་བཏང་རེད། ཨ་ནི་ད་ལྟ་དངུལ་སྒོར་མོ་953་ལྷག་དེ་ཡོད། ཨ་ནི་འདི་གི་ཚབ་དེ་རྔན་པ་ཉོས་ཡིན་ད་ལྟ་རེད་བ། སྤུ་གུ་ལ་བཀྲམ་ཡས་ཡིན། ཨ་ནི་ད་ག་ནང་བཞིན་གྱི་དེ་ཁ་སང་ཏེས་དེ་ལྷག་དེ་ཡོད་རེད་བ། གཉིས་བྱས། གསུམ། ལན་ཆི་བོགས་སི་གསུམ་བྱས་པ་འདི་ལྷག་དེ་ཡོད། ཨ་ནི་དེ་རིང་འདི་མཉམ་དུ། एक, दो, तीन, चार, पाँच, छः, सात, आठ, नौ, 10, 11, 12। ठीक है। अच्छा, कितना हो गया सर? यहीं रहो। कितना? 900? 50। अच्छा, ठीक है जी। अच्छा लाला जी, चलता हूँ। Thank you. अच्छा, ठीक है। हाँ बेटा, क्या कर रहा है? लो बेटा, लो बेटा, हाँ इधर, लो इधर आओ तो इधर आओ ना, आओ ना। अरे डर क्यों ना है, आओ ना, इनके बच्चे के लिए है, ये लो, लो बेटा पकड़ो आपके लिए। हाँ ये लो बच्चे के लिए ना, ठीक है। རྒྱ་གར་གྱི་དུས་ཆེན་སླེབས་འགྲོ་ཡོད་རེད། དེ་ལྟ་ད་ག་འདྲ་ཡག་པོ་འདི། ད་རྒྱ་གར་གྱི་ལ་ཤི་མི་ལ་ལྷ་འདི་རེད་བ། ད་འདི་ལ་ཤི་མི་འདི་ཞེ་པོ་བརྩི་གི་རེད་བ། ཡ་ད་དེ་ཁོང་ཚོ། नहीं जी, देख रहा है बस, है ना। कहाँ से आते हैं आंटी जी आप लोग? हाँ, यहीं से। माल बाहर का है। नहीं, नहीं, कहाँ, यहीं जबलपुर का है? राजस्थान का, हाँ, हम बड़ी खेर माई के। कहाँ से? बड़ी खेर माई। अच्छा, यहीं, अच्छा, पास ही है। हाँ, ये बड़ी खेर माई हनुमान ताल नहीं। हाँ, हाँ, हनुमान ताल से, अच्छा, अच्छा, उस तरफ से। अच्छा जी। क्या यार, बहुत प्यारा बना है। दीपावली का तैयारी। अच्छा, ये बनाकर से। अच्छा, एक बच्चे इधर है ना बेटा। हाँ, ये लो यार बेटा। हाँ बेटा, ये आओ तो। लो बेटा, आओ तो। लो, ये लो बेटा, ये किसी का जन्मदिन है, ये गुड़िया का ना। हाँ, ये ले लो बस, ठीक है, रख लो। ཡ་ད་དེ་ནས་ཚུར། ད་སྙིང་རྗེ་དེ་རེ་བཞིན་ཚོང་ཁང་ཙམ་བསྡད་ཡོད་རེད། དེ། अच्छा, दीपावली का तैयारी है पूरा, है ना जी? हाँ जी, बहुत बढ़िया। हाँ बेटा लोग, हेलो बेटा, जल्दी आ जाओ, जल्दी आ जाओ, आओ, आओ, लेके आओ, जल्दी आओ, आ जाओ। हाँ, शाबाश, आ जाओ, आ जाओ, शाबाश। हाँ, एक ये भी है ना, चलो। वाह यार, कसम से यहाँ से निकल गया यार। अरे वाह यार, अब ये सब नहीं निकलेगा, ये नहीं निकलेगा, बड़ा वाला नहीं निकलेगा। अच्छा, फूल बेचते हैं सब, है ना? यहाँ रहता है वही है ना? हाँ, ये लो बेटा, ये लो, एक एक पकड़ो। ये गुड़िया एक का जन्मदिन है, उनके तरफ से। ये लो, ये लो। हाँ, हाँ, ये लो, बस हो तो गया। चलो बेटा, कैसा है जी? बढ़िया। अच्छा, अच्छा, बस। ये लो बेटा, आपको नहीं मिला है ना, ये लो। ठीक है बेटा। हाँ, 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 यहाँ से चलो। हाँ मामा, दे दे। हाँ मामा, मैं तो नहीं जेल। हाँ, मिल गया ना बेटा, मिल तो गया ना आपको, ऐसा मत बोलो। नहीं, दे दिया ना बच्चों को लिए। हाँ मामा, मैं नहीं जेल। मैं तो नहीं जेल था दे। लो बेटा, लो बेटा। हाँ, गिफ्ट, ठीक है। हाँ बेटा, धंधा कर रहा है, बहुत अच्छा है, ठीक है, काम कर रहा है। हेलो, हाँ, कहाँ है? कहाँ आगे? चलो। देख रहे हैं ना, योगा। हाँ, चलो तो साथ में। हाँ, आ जाओ बेटा, आ जाओ इधर, आ जाओ। ये लो बेटा, दोनों को स्पेशल, ये लो, तुम दोनों के लिए स्पेशल, ठीक है? सबके लिए नहीं है। ये एक कहाँ गया? दो ही था। ये लो, ये, हाँ, किसी का बर्थडे है, इसीलिए गिफ्ट, ठीक है बेटा? क्या बोलेंगे उसको? Happy birthday. हाँ, बस, thank you बेटा। ओके। ད་ག་ཚོད་ལྷག་ཤག་ད། ག་ཚོད་ལྷག་ཤག་གཅིག་གཉིས་གསུམ། གཅིག་གཉིས། ཡ་ད་སྙིང་རྗེ་དེ་ལ་སྤུ་གུ་ཡོད་རེད། हाँ, ये बच्चों के लिए आज जन्मदिन है ना, हमारा बच्ची का एक जन्मदिन है। लो बेटा, ये लो आपके लिए ये। हाँ, खुश? एक और है, ये लो। ये लो बेटा, खुश? हाँ, ठीक है। ཨ་ནི་ད་དེ་ལ་སྤུ་གུ་ལ་ཆ་ཚང་འགྲོ་ཚར་སོང་ར། ཨ་ནི་ཁོང་ཚོ་སྔོན་མ་ཡིན་ན་དེ་ལ་བསྡད་ཀྱི་ཡོད་རེད་ར། དེ་ཁོ་རང་ཚོ་བཀྲག་ཤོག་སྤུངས་ནས། ད་ད་ལྟ་དེ་ཡར་རྒྱས་དེ་འདྲ་བཏང་ཚར་དུས་སི་མཱར་སི་ཊི་བཟོས་ཚར་བ། བྱས་ཙང་དེ་ཡིན་དུས་ཁོང་ཚོ་དེ་བསྡད་ཆོག་གི་མ་རེད། ད་ད་ལྟ་དི་པ་ཝ་ལི་སླེབས་འགྲོ་ཡོད་ར། བྱས་ཙང་འདི་གི་མ་གཏོགས་གཞན་པ་བསྡད་ཆོག་གི་མ་རེད། ག་འདྲ་སྙིང་རྗེ་བཟོས་ཤིག་ད། अच्छा, अभी कहाँ जाएंगे फिर? ये आधार ताल जा रहे हैं। आधार ताल, अच्छा, वहाँ दुकान लगा है? हाँ, यहाँ रहने को नहीं मिलता है ना। अच्छा, रहने नहीं दे रहा है ना। अच्छा, ये कब से लगाया? दो दिन हो गए। दो दिन हो गया। कैसे, सेलिंग वगैरह कैसा है? अरे, अभी नहीं है, इधर 13 से चलेगा। अच्छा, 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 ठीक। ཡ་ལགས་སོ། ད་ད་ལྟ་དེ་ཨ་ནི་དེ་རིང་གི་ལྷག་དཀར་ཉིན་མོ་ལ་ཡ་ཨ་ནི་ཨ་རེ་དགེ་བ་ཆུང་ཆུང་ཅིག་ས་ཡ་ཆུང་བ་དེ་གཙོ་བོ་ཨ་ནི་ཅིག་བསྔོ་བ་སྨོན་ལམ་གཙོ་བོ་དེ་ཨ་ནི་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་། སངས་རྒྱས་ཀྱི་བསྟན་པ་རྒྱས་གྱུར་ཅིག་ཅེས་ཀྱི་བསྔོ་བ་སྨོན་ལམ་དང་། ཨ་ནི་མཉམ་དུ་གཙོ་བོ་ད་ཅིག་ཞུ་ཡ་དེ། ཉེ་ཆར་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་སྙུང་གཞི་བཞེས་དེ་འདྲ་བྱུང་ཡོད་རེད། ཚང་མས་མཁྱེན་གསལ་རེད། དངོས་གནས་རྒྱལ་བའི་བཀའ་སྒྲུབ་བྱས། ང་རང་ཚོ་དངོས་གནས་ཅིག་བོད་ཆོལ་ཁ་གསུམ་དེ་དངོས་གནས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། དུས་རྣམ་པ་རྒྱུན་དུ་ནས་ཨ་ནི་༸གོང་ས་མཆོག་གིས་འདི་འདྲའི་བཀའ་སློབ་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་བར་དུ་ང་ཚོ་དངོས་གནས་ཅིག་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་ཅིག་གི་ད་ལྟ་བར་དུ་ཡག་ཐག་ཆོད་བྱུང་ཡོད་རེད། མ་འོངས་པ་ཡིན་ན་མུ་མཐུད་ནས་ང་རང་ཚོ་ཚང་མས་ཀྱི་དགོངས་པ་བཞེས་བྱས། ཨ་ནི་མགོ་ལ་བསྡད་མཁན་ཡིན་ན་རེད། མི་མང་ཡིན་ན་རེད། ཚང་མས་ཀྱི་དགོངས་པ་བཞེས་བྱས། ཨ་ནི་ཅིག་གི་ང་ཚོ་ཆེ་ས་དེ་ང་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་གལ་ཆེ་ཤོས་དེ་ཨ་ནི་ཅིག་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་དང་། ཨ་ནི་ཅིག་གི་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་དགོས་རེད། འདིའི་ཐོག་ལ་ཡ་ང་ཚོ་གཅིག་སྒྲིལ་མ་བྱུང་བ་ཡིན་ན་ཨ་ནི་ང་ཚོ་སེལ་ཐུབ་ཀྱི་མ་རེད། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོ་ཚང་མ་མིའི་ལུང་པ་ནང་ལ་ཡ་གནས་བསྡད་ཡོད་རེད། ཨ་ནི་ཅིག་བོད་ལ་ཡོད་མཁན་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་ད་ལྟ་ཅིག་དཀའ་ངལ་གྱི་བར་ལ་ཡ་གནས་བསྡད་ཡོད་པ་འདི་ཚང་མས་ཀྱི་མཁྱེན་གསལ་རེད། འདི་དངོས་གནས་ཅིག་ང་ཚོ་སེམས་ལ་བཞག་བྱས། ཨ་ནི་ང་རང་ཚོ་ཚང་མས་ཀྱི་ང་རང་ཚོ་བྱེད་ཐུབ་པ་དེ་དངོས་གནས་ཅིག་གི་གཅིག་སྒྲིལ་བྱས་བྱས། ང་ཚོ་ཅིག་བཟོད་པ་སྒོམ་བྱས། ཕར་ཚུར་མཐུན་ལམ་དང་མཉམ་དུ་དེ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ང་ཚོས་ཅིག་གི་གང་ཐུབ་ཐུབ་ཅིག་སྒྲུབ་ཐུབ་པ་ཡིན་ན། འདི་མཆོད་པའི་ནང་ནས་མཆོད་པའི་ཡག་ཤོས་དེ་ཨ་ནི་རྒྱལ་བའི་བཀའ་དེ་རེད་ཅེས་འདི་མཉམ་དུ་ཞུ་འདོད་བྱུང་། རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་གཟིགས། ཨ་ནི་སོ་སོའི་ངོས་ནས་གང་ཐུབ་ཐུབ་ཅིག་དངོས་གནས་ཅིག་འདི་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།